ཕྲུག་དཔལ་སྐྱིད་ཡིན། འདི་ངའི་འོག་མ་ཇར་ཇི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། ཕག་ཕྲུག་དཔལ་སྐྱིད། ནེ་ཙོ་པོ་ལི། དཔལ་སྐྱིད་ནང་མི་ཆ་ཚང་སྤོ་ལགས་དང་རྨོ་ལགས་ལྟ་ག་སླེབས་ཤག་རྨོ་ལགས་ཁམས་བཟང་། སྤོ་ལགས་ཁམས་བཟང་། རྨོ་ལགས་ཁམས་བཟང་། སྤོ་ལགས་ཁམས་བཟང་། ཁམས་བཟང་ངའི་ནོར་བུ་ཚོ། ངས་ཁྱེད་ཚོ་ཅ་ལག་ཅིག་མིག་བསྟན་གོ། མགྱོགས་པོ་ཡར་འཛུལ་ཤོག་ད། ཅ་ལག་ག་རེ་རེད། ང་ཚོས་སྲོག་ཆགས་གསར་པ་ཅིག་གསོས་པ་ཡིན། ཁྱེད་ཚོས་ག་རེ་ཡིན་པ་ཐིག་པོ་བྱེད་ད། རྔམ་ཕྲུག་རེད་པས། རྔམ་ཕྲུག་མ་རེད། མགྱོགས་པོ་ནང་ལ་ཡར་འཛུལ་བྱས་མིག་ལྟོས་ད། སྤོ་ལགས་དང་རྨོ་ལགས་ཀྱིས་ནེ་ཙོ་ཞིག་གསོས་ཤག་དཔལ་སྐྱིད། ཇར་ཇི། འདི་ང་གཉིས་ཀའི་གསོན་སྐྱོང་སྲོག་ཆགས་གསར་པ་དེ་རེད། མིང་ལ་ཡ་པོ་ལི་ཟེར། པོ་ལི་རང་སྙིང་རྗེ་ལ། པོ་ལི་རང་སྙིང་རྗེ་ལ། ཨོ། ནེ་ཙོ་འདི་སྤྱང་ལ། ནེ་ཙོ་འདི་སྤྱང་ལ། ཨ་མ་ལགས། རྨོ་ལགས་ཀྱིས་ག་རེ་གསུངས་ནས་པོ་ལི་གིས་ལད་ཟློས་བྱས་ག་རེ་ཡིན་ན། ཨ་ཁུ་ལི་ཚོས་མིའི་སྐད་ལད་ཟློས་བྱེད་ཀྱི་རེད། རང་བལྟས་ཨ། ཁམས་བཟང་པོ་ལི། ཁམས་བཟང་པོ་ལི། ཨ་ཁུ་ལི་ཚོ་འདི་བྱམས་པོ་བྱེད་སྙིང་བྲོ་ཡ་རེད་ཤག་འདུག་ཨ་ཁུ་ལི་ཚོ་འདི་བྱམས་པོ་བྱེད་སྙིང་བྲོ་ཡ་རེད་ཤག་འདུག་ད་ང་མཉམ་དུ་ཤོག་ཤིག་ང་ཚོ་ཇ་འཐུང་ག་འགྲོ། དཔལ་སྐྱིད། ཇར་ཇི། དེ་ཡ་ཆོ་ཀ་ལེ་བག་ལེབ་ཡོད་ད། ཡོང་ཡོད་རྨོ་ལགས། དཔལ་སྐྱིད་དང་ཇར་ཇི་ཆོ་ཀ་ལེ་བག་ལེབ་ཟ་ཡག་དགའ་པོ་ཞེ་དྲག་ཡོད་རེད། ཡིན་ནའི་དེ་རིང་ཁོ་གཉིས་ནེ་ཙོ་པོ་ལི་མཉམ་དུ་རྩེད་མོ་རྩེ་ཡག་གི་དངངས་སྐྲག་ཞེ་དྲག་བྱེད་ཀྱི་ཡོད། ང་ཟས་ཚར་སོང་། ཧ་ཧ་ཧ་ཧ། སྤུ་གུ་ཆུང་ཆུང་གིས་ནི་སྐད་ཆེ་སེ་བྱུང་ང་། རྨོ་ལགས། ང་གཉིས་ད་ལྟ་སྒྲོག་ཙེ་ནས་བབས་རྗེས་ནེ་ཙོའི་རྩར་རྩེད་མོ་རྩེ་ག་ཕྱིན་འགྲིག་གི་རེད་པས། ཁྱེད་རང་གཉིས་བག་ལེབ་གཙང་རྐྱང་ཟས་ཚར་བ་ཡིན་པས། བྱས་ན་ཁྱེད་གཉིས་རྒྱུགས་ཤིག་འགྲོ་དོ། ཇར་ཇི། རང་པོ་ལི་ལ་སྐད་ཆ་བཤད་ག་བྱེད་ད། ཇར་ཇི་ཏོག་ཙམ་ངོ་ཚ་འགྲོ་གི། ཁམས་བཟང་། ཁམས་བཟང་། དཔལ་སྐྱིད་དང་ཇར་ཇི་ནེ་ཙོ་པོ་ལི་མཉམ་དུ་རྩེད་མོ་རྩེ་ཡག་ཧ་ཅང་གི་དགའ་པོ་འདུག་ང་དཔལ་སྐྱིད་ཡིན། ང་དཔལ་སྐྱིད་ཡིན། ཇར་ཇི། རང་མོ་རང་དང་སྐད་ཆ་བཤད་ད། དཔལ་སྐྱིད་དང་ཇར་ཇི་གིས་ཨ་ཁུ་ནེ་ཙོ་ལད་ཟློས་བྱས་བསྡད་ཤག་ང་ནེ་ཙོ་པོ་ལི་ཡིན། དཔལ་སྐྱིད་ཀྱིས་ནེ་ཙོ་པོ་ལི་ལ་ག་རེ་ཞིག་བཤད་དགོས་ཡིན་ན་བསམ་སོང་། ནེ་ཙོ་ང་སུན་པོ་ཞེ་དྲག་ཡིན། ནེ་ཙོ་ང་སུན་པོ་ཞེ་དྲག་ཡིན། དཔལ་སྐྱིད། ཇར་ཇི། ཁྱེད་གཉིས་པོ་ལི་དང་རྩེད་མོ་རྩེ་གི་ཡོད་པས། ཡོད་རྨོ་ལགས། པོ་ལི་བྱམས་པོ་བྱེད་སྙིང་བྲོ་ཡག་གི་ནེ་ཙོ་ཆུང་ཆུང་ཅིག་རེད། རེད་ཤག་རྨོ་ལགས། ནེ་ཙོ་འདི་སྤྱང་པོ་ཅིག་ཡོད་རེད། ནེ་ཙོ་ང་སུན་པོ་ཅིག་ཡིན། ནེ་ཙོ་ང་སུན་པོ་ཅིག་ཡིན། ཨོ། དཔེ་སྲིད་དོ་མེད། ང་ཕག་ཕྲུག་དཔལ་སྐྱིད་ཡིན། འདི་ངའི་འོག་མ་ཇར་ཇི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། ཕག་ཕྲུག་དཔལ་སྐྱིད། རེ་ཀུ་རེ། པེ་ཀི་དང་ཆའོ་ཀྲི་གབ་རེ་ཀུ་རེ་རྩེ་གི་བསྡད་ཤག་ད་ལྟ་ཆའོ་ཀྲི་གབ་རེ་ལ་སླེབས་ཤག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཆའོ་ཀྲི་གིས་རྩིས་ཀློག་མ་ཚར་གོང་ནས་གབ་ཚར་སོང་། 10། གྲ་སྒྲིག་ཚར་སོང་ངས། ང་རང་འཚོལ་ག་ཡོང་གི་ཡིན་ད། པེ་ཀི་གིས་ཆའོ་ཀྲི་ག་པར་གབ་ཡོད་མེད་རྙེད་པ་བྱེད་དགོས་རེད། ངས་རྙེད་སོང་། པེ་ཀི་གིས་ཆའོ་ཀྲི་རྙེད་སོང་། ཆའོ་ཀྲི། ལས་སླ་ཐག་ཆོད་ཤག་ངས་རང་ལམ་སང་རྙེད་བྱུང་། ད་ལྟ་པེ་ཀི་ལ་གབ་རེ་སླེབས་སོང་། གཅིག་གསུམ། ཆའོ་ཀྲི། ངས་རང་གྲངས་ཀ་རྒྱབ་རོགས་བྱའོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འགྲིག་ཆའོ་ཀྲི། ད་མིག་ཡར་གདངས་ཤིག་ཆའོ་ཀྲི་གིས་པེ་ཀི་ག་པར་གབ་མེད་རྙེད་པ་བྱེད་དགོས་རེད། ཨོ། པེ་ཀི་གིས་སྒྲོག་ཙེའི་འོག་ལ་གབ་མི་འདུག་ཆའོ་ཀྲི། པེ་ཀི་གཅིག་བྱས་ན་ཐོག་ཁའི་སྒང་གབ་མེད་འགྲོ། པེ་ཀི་གིས་ཉལ་ཁྲིའི་འོག་ལ་གབ་མི་འདུག་ད་གིན་སྐད་དེ་ག་རེ་རེད། པེ་ཀི་གིས་ཁྲག་ཡོལ་རྒྱབ་ལ་གབ་མི་འདུག་ཆའོ་ཀྲི་གིས་ཡང་ལེ་སྐད་ཁྱད་མཚར་དེ་གོ་སོང་། དེ་འདྲས་ག་འདྲས་བྱས་པ་ཡིན་ན། ཝི། ཆའོ་ཀྲི་གིས་གཞི་ནས་པེ་ཀི་ག་པར་གབ་མེད་དེ་ཧ་གོ་སོང་། ཆའོ་ཀྲི་གིས་ང་རྙེད་སོང་། ད་ལྟ་པཱ་ལགས་ཁྱེད་རང་གབ་རན་པ་རེད། ངས་བྱས་ན་ཆའོ་ཀྲི་ད་དུང་གཅིག་གབ་ག་བཏང་དགོས་ཀྱི། ཡིན་ནའི་པཱ་ལགས། ཆའོ་ཀྲི་གིས་གབ་ཤེས་ཀྱི་མེད་པ་འདྲ། དེ་རིང་ཆའོ་ཀྲི་གིས་སྣང་དག་མེད་པ་གབ་ཀྱི་རེད། མིག་བཙུམ་བྱས་གཅིག་ནས་10་བར་དུ་གྲངས་ཀ་རྒྱོབས་ཤིག་གཅིག་གཉིས། ཨོ། དཔེ་བསགས། དེ་འདྲས་བྱས་པ་ཡིན་ན་ཆའོ་ཀྲི་ཡང་ལེ་པེ་ཀི་གིས་ལམ་སང་རྙེད་པ། ལྔ། ཆའོ་ཀྲི། མགྱོགས་པོ་པཱ་ལགས་རྩར་ཤོག་བདུན། བརྒྱད། དགུ། 10། གབ་ཚར་སོང་ངས། ང་རང་འཚོལ་ག་ཡོང་གི་ཡིན་ད། ཨོ། ད་རེས་ཆའོ་ཀྲི་སྒྲོག་ཙེའི་འོག་ལ་གབ་མི་འདུག་ཡིན་ནའི་ཆའོ་ཀྲི་དུས་རྒྱུན་རྟག་པར་སྒྲོག་ཙེའི་འོག་ལ་གབ་ཀྱི་འདུག་ཆའོ་ཀྲི་ཕལ་ཆེར་ཐོག་ཁར་གབ་བསྡད་མེད་འགྲོ། ད་ངས་མོ་རང་ག་པར་ཡོད་པ་ཧ་གོ་སོང་། ཆའོ་ཀྲི་གཏན་འཁེལ་རྩེད་མོ་རྩེ་ལུགས་སའི་ནང་གབ་བསྡད་ཡོད་རེད། ཆའོ་ཀྲི་རྩེད་ཆས་བླུགས་སའི་ནང་གབ་མི་འདུག་པེ་ཀི་གིས་ཆའོ་ཀྲི་ཅིའང་རྙེད་མ་སོང་། པཱ་ལགས། ཆའོ་ཀྲི་ག་པར་གབ་བསྡད་ཡོད་ན་ང་ཅིའང་རྙེད་མི་འདུག་ངས་ཆའོ་ཀྲི་ག་པར་གབ་མེད་ཧ་གོ་སོང་། ཡང་དེ་ལྟ་ག་ཞུ་དང་། ཕལ་ཆེར་ཚགས་པར་འདི་ག་ཆའོ་ཀྲི་གི་གསར་འགྱུར་ཡོད་པ་འདྲ། ཆའོ་ཀྲི། ངས་རང་རྙེད་སོང་ང་། ཆའོ་ཀྲི། འདི་དངོས་གནས་གབ་རེ་ཀུ་རེ་རྩེ་སའི་ས་ཆ་ཡག་པོ་ཅིག་རེད་འདུག་ག་ད་ཅི་དུས་ཆའོ་ཀྲི་གིས་ད་གིན་ནས་པཱ་ལགས་ཚགས་པར་རྒྱབ་གབ་བྱས་བསྡད་ཤག་ང་བ་ཕྲུག་པེ་ཀི་ཡིན། འདི་ངའི་འོག་མ་ཆའོ་ཀྲི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། བ་ཕྲུག་པེ་ཀི། ཆའོ་ཀྲི་བུ་བཅོལ་ཁང་ལ་ཕྱིན་པའི་ཉིན་མོ་དང་པོ། པེ་ཀི་དང་ཆའོ་ཀྲི་བུ་བཅོལ་ཁང་ལ་འགྲོ་གི། འདི་ཆའོ་ཀྲི་བུ་བཅོལ་ཁང་ལ་ཕྱིན་པའི་ཉིན་མོ་དང་པོ་དེ་རེད། ཆའོ་ཀྲི། རང་བུ་བཅོལ་ཁང་ལ་འགྲོ་སྙིང་བྲོ་གི་འདུག་གས། པཱ་ལགས། ཆའོ་ཀྲི་ལོ་ཆུང་ཐག་ཆོད་རྗེས་བུ་བཅོལ་ཁང་ལ་ཕྱིན་ན་ཡོང་གི་རེད་པས། ཆའོ་ཀྲི་སྣང་དག་ཡོད་མ་རེད། རང་ད་སྐུ་ཞབས་རྔམ་ཕྲུག་མོ་རང་འཁྲིས་ལ་བསྡད་ཀྱི་རེད་བུང་། རྔམ་ཕྲུག་ཡིན་ནའི་ང་སྤུ་གུ་གཞན་དག་དང་རྩེད་མོ་རྩེ་སྙིང་བྲོ་གི། ཆའོ་ཀྲི་མཉམ་དུ་རྔམ་ཕྲུག་རྩེ་སྙིང་བྲོ་གི་མི་འདུག་འོ་ཙི། པེ་ཀི་གིས་ཆའོ་ཀྲི་བུ་བཅོལ་ཁང་ལ་མ་ཡོང་རོགས་བྱེད་ན་བསམ་ཤག་ང་ཚོ་སླེབས་སོང་། པཱ་ལགས། ཆའོ་ཀྲི་དངོས་གནས་བུ་བཅོལ་ཁང་འགྲོ་ཐུབ་ཀྱི་རེད་པས། སྣང་དག་ཡོད་མ་རེད། བྱས་ན་ཡོང་ང་། ངས་ཡར་ཁྲིད་དགོས། རྒྱུགས་ཨ། བུ་བཅོལ་ཁང་ནང་གྲོགས་པོ་ཆུང་ཆུང་འདི་གས་ལྟ་རྟོག་བྱས་བྱས་བསྡད་མཁན་ལྕམ་གཙོད་ལགས་རེད་ཤག་ཁོ་ཚོ་ཁམས་བཟང་། འདི་ངའི་འོ་མ་ཆུང་ཆུང་། ཆའོ་ཀྲི་རེད། ཁམས་བཟང་། ཆའོ་ཀྲི། ངའི་ཆའོ་ཀྲི་ནང་བཞིན་གྱི་འོ་མ་ཅིག་དགོས་འདོད་འདུག་དངོས་གནས་ཨེ། ཁམས་བཟང་། ང་ཁྱི་ཕྲུག་ཏན་ཉི་ཡིན། ཝོ་ཝོ། རང་ལག་པའི་ནང་དེ་རྔམ་ཕྲུག་རེད་པས། རྔམ་ཕྲུག་འདི་རྩེད་མོ་རྩེ་ཡ་ཙམ་རེད། རྔམ་ཕྲུག་ནག་པོ་ཞིག་འདུག་ཨ། ཝོ་ཝོ། རྔམ་ཕྲུག་རྔམ་ཕྲུག་ཨ་ཙི། དངོས་གནས་ཞེད་སྣང་ཚ་ལ། དངོས་གནས་ནག་པོ་ཞིག་འདུག་ཨ། ཆའོ་ཀྲི་ངའི་འོ་མ་རེད། མོ་རང་དངོས་གནས་གྱོང་པོ་ཞེ་དྲག་ཡོད་རེད། པེ་ཀི་གིས་མོ་རང་གི་འོ་མ་ཆའོ་ཀྲི་ལ་སྤོབས་པ་ཆེན་པོ་སྐྱེས་སོང་། ང་ཚོས་རི་མོ་ག་འདྲ་ཞིག་བྲི་དགོས་རེད། ཆའོ་ཀྲི་ལ་མིག་བསྟན་གས། ཆའོ་ཀྲི་གིས་རི་མོ་ཞེ་དྲག་བྲི་ཤེས་ཀྱི་མ་རེད། ཡང་མེད་ན་རང་གིས་རོགས་པ་བྱེད་ཐུབ་ཀྱི་རེད་པས། ཡང་ང་། ང་རི་མོ་བྲི་མཁས་པོ་ཡིན། ངས་ཆའོ་ཀྲི་ལ་ཡང་མེ་ཏོག་བྲི་སྟངས་བསླབ་དགོས། ཆའོ་ཀྲི། དེ་རིང་ངས་རང་ལ་མེ་ཏོག་ཆུང་ཆུང་ཅིག་བྲི་སྟངས་བསླབ་དགོས་ཨང་གོ། སྔོན་ལ་སྒོར་སྒོར་ཆེན་པོ་ཅིག་བྲིས་ཤིག་ཆའོ་ཀྲི་ནོར་སོང་། ཚོས་གཞི་ནོར་སོང་། དེ་ནས་ང་ཚོ་མེ་ཏོག་བྲིས་འདུག་ཆའོ་ཀྲི། བཟོ་ལྟ་བྲི་སྟངས་ནོར་སོང་། རྐུབ་སྟེང་དེ་ད་ལོ་མ་བྲིས་འདུག་སྙིང་རྗེ་མོ་ཅིག་ཆགས་སོང་། ཆའོ་ཀྲི། རང་བྲིས་སྟངས་རྦད་དེ་ནོར་ཤག་ཁྱེད་ཚོ་རི་མོ་བྲིས་ཚར་བས་ཨ། ཁྱེད་རང་གཟིགས་དང་། ངས་མེ་ཏོག་ཅིག་བྲིས་པས། པེ་ཀི། རང་གིས་རི་མོ་ཡག་པོ་ཞིག་བྲིས་ཤག་འོ་ཙི། མིག་ལྟོས་དང་། ཆའོ་ཀྲི་གིས་རྔམ་ཕྲུག་ཅིག་བྲིས་ཤག་རྔམ་ཕྲུག་ཝོ། ནག་པོ་ཞིག་འདུག་ང་ཚོ་པེ་ཀི་དང་ཆའོ་ཀྲི་གི་རི་མོ་གྱང་ཁར་བཀལ་ན་ག་འདྲས་འདུག་ཨ། ཡང་ང་། པེ་ཀི། རང་སོ་སོའི་འོ་མ་ལ་སྤོབས་པ་སྐྱེ་གི་ཡོད་ཀྱི་རེད། རེད་པས། རེད། ད་ག་རང་རེད། སློབ་གྲྭ་གྲོལ་ཙང་ཁྱིམ་བདག་ཚོ་ལས་སོ་སོའི་སྤུ་གུ་ལེན་ག་སླེབས་སོང་། ཆའོ་ཀྲི་རྗེས་མ་ད་དུང་ཡོང་ཡ་ཡོད་རེད་པས། རེད་ད་རེད། མོ་རང་རྗེས་མ་ཡོང་དུས་ད་དུང་ང་ཚོ་རི་མོ་སྙིང་རྗེ་མོ་འདི་འདྲ་བྲི་ཡ་ཡོད་རེད། ཆའོ་ཀྲི། རང་རྗེས་མ་ཡོང་དུས་རི་མོ་ད་དུང་ག་རེ་བྲི་ཡ་ཡིན་པ། རྔམ་ཕྲུག་རྔམ་ཕྲུག་གཞན་དག་བྲི་ཡ་ཡིན་པས་ཨ། གཅིག་བྱས་ན་རང་གིས་ང་ཚོ་རྔམ་ཕྲུག་ག་འདྲས་བྲི་དགོས་མིན་བསླབ་ཡ་ཡོད་རེད། ཝོ། ནག་པོ་ཞིག་འདུག་བྱས་ཙང་། ནག་པོ་ཞིག་འདུག་ཨ། ནག་པོ་ཅིག་འདུག་ཨ། Peppa Pig. Peppa Pig.